ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་རྩ་བ་བཞག་སྟངས་དེ་ཚ་འདི་ངོ་སྤྲོད་ཅིག་ཚར་སོང་བ་རེད། དེ་འདྲ་ཡིན་ན་རྩ་བ་དེ་འདི་དང་ལེའུ་དང་པོ་ནས་10་བ་བར་དུ་ཏག་ཏག་སླེབས་འདུག་ཨ། དེ་འདྲ་ཡིན་ན་ད་ངས་འགྲེལ་བ་བཞག་སྟངས་ཀྱི་མཚམས་ནས་ཡང་ངོ་སྤྲོད་བྱེད་ཀྱི་ཡིན། ཡིན་ན་ཡང་འགྲེལ་བ་བཞག་སྟངས་དེ་རྩ་བ་བཞག་སྟངས་དང་ཧ་ལམ་གཅིག་པ་འདྲ་བོ་རེད། དེ་འདྲ་ཡིན་དུས་ན་ང་ཚོ་འདི་བོད་ཀྱི་བཟོ་རྒྱུ་འདི་ཡར་མཐོང་རུ་བཏང་། དེ་འདྲ་ཅིག་དེ་ནས་འདི་སྒང་ནས་ལྟ་བ་ཡིན་ན་འདི་ན་ཨ་ནི་Add Book Collection ཟེར་ཡ་ཅིག་འདུག་དེ་གི་སྒང་ལ་གཅིག་ནས། དེ་ནས་འདི་མཚམས་ནས་ད་ང་ཚོ་གི་ད་འགྲེལ་བ་མང་བོ་ཡོད་པའི་ནང་ནས་ད་ང་ཚོ་དང་པོ་དེ་ཐོགས་མེད་བཟང་པོ་འགྲེལ་བ་ཡིན་པ། འོ་འདི་ངོ་བཤུས་ཀྱིས་འདི་ནང་ལ་བླུགས། དེ་ནས་མཚན་བྱང་བསྡུ་བ་བཞག་དགོས་ཀྱི་འདུག་མཚན་བྱང་བསྡུ་བ་དེ་ལ་ཐོགས་དྲུག་ལབ་གི་ཡོད། ཐོགས་དྲུག་ཅིག་ཨ་ནི་རྗེས་མ་ཅིག་འདི་མཚམས་ནས་ད་ང་ཚོ་གི་དཔེ་ཆ་དེ་དངོས་སུ་ལེན་དགོས་ཡོད་རེད། ཐོགས་མེད་བཟང་པོ་གི་འགྲེལ་བ་ཅིག་འདི་ཡ་དེ་སི་ཁུར་འདི་ཆེ་རུ་དེ་སི་བཏང་བཞག་ནས། འོ་འདི་ང་ཚོ་གི་འདི་ག་ཡོད་རེད་ཟེར་ན་འདི་གཉིས་པ་དེ་ཡིན་པ། དང་པོ་དེ་རྩ་བ་རེད། གཉིས་པ་དེ་ཐོགས་མེད་བཟང་པོ་འགྲེལ་བ་ཅིག་ད་འདི་ཚང་མ་འདི་རྟགས་བརྒྱབ། འདི་ལེའུ་10་ཐམ་པ་བོ་དེ་སླེབས་སོང་། འོ་དེ་དེ་ནས་རྗེས་མ་ཟེར་བ་དེ་འདི་རྗེས་མ་ཟེར་བ་དེ་འདི་འདི་མཚམས་ནས་ང་ཚོ་གི་སྐད་ཡིག་དེ་འདེམས་དགོས་ཀྱི་ཡོད་རེད། སྐད་ཡིག་དེ་ཡང་འདི་མཚམས་ནས་དབྱིན་ཇིའི་ནང་ནས་མ་བྲིས་པ་ཡིན་ན་བོད་ཡིག་ནང་ང་འཆར་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ན་བོད། ཨ་ནི་དབྱིན་ཇི་གི་ནང་ང་Tibetan བོད་ཡིག་ཅིག་དེ་ནས་འདི་མཚམས་ནས་བདག་དབང་བཞག་ཆོག་གི་ཡོད་རེད། ད་བདག་དབང་བཞག་མི་བཞག་དེ་སོ་སོ་གི་འདོད་པ་རང་ཡིན་ན་ཡང་ངས་བཞག་གི་མེད། འོ་དེ་དེ་ནས་ད་འགྲིག་སོང་བ་རེད། ང་ཚོ་གི་ཐོགས་མེད་བཟང་པོ་གི་འགྲེལ་བ་དེ་བཞག་སོང་བ་རེད། དེ་འདྲ་ཡིན་དུས་ན་འདི་གི་སི་དང་པོ་དེ་རྩ་བ་ཅིག་གཉིས་པ་དེ་ཐོགས་མེད་བཟང་པོ་འགྲེལ་བ་ཆགས་བསྡད་ཡོད་རེད། དེ་ནས་དེའི་འོག་ག་མར་འགྲེལ་བ་ག་ཚོད་བཞག་ན་དང་པོ་གཉིས་པ་གསུམ་པ་བཞི་པ་གཉིས་ད་ག་ཚོད་བཞག་ན་དེ་ཚོ་བར་དུ་སླེབས་གི་རེད། དེ་འདྲ་ཅིག་ལྟ་དགོས་ཀྱི་ཡོད་ན་Books ཟེར་བ་དེའི་སྒང་ལ་འཇུག་ནས་འདི་རྩ་བ་ཅིག་འདི་ཐོགས་མེད་བཟང་པོ་འགྲེལ་བ་རེད། དེ་ནས་ཡང་འདི་སྒང་ལ་གི་མདའ་རྩེ་འདི་སྒང་ལ་ཅིག་མནན་པ་ཡིན་ན་འདི་ནས་དང་པོ་ཅིག་ད་འདི་སྒང་ལ་ཡང་མནན་དགོས་ཀྱི་ཡོད་རེད། དེ་ནས་ད་ང་ཚོ་འདི་མཚམས་ནས་ད་ལེའུ་དང་པོ་ཟེར་ན་འགྲིག་གི་རེད། ལེའུ་དང་པོ། འདི་ངོ་བཤུས་ཀྱིས་གོང་དང་འགྲོ་སྟངས་གཅིག་པ་རེད། རྩ་བ་དང་འགྲོ་སྟངས་གཅིག་པ་རེད། དེ་གཅིག་དེ་ནས་གཉིས་པ་དེ། ཡང་ལེའུ་དང་པོ་གི་ནང་བཞིན་ནས་ལེའུ་གཉིས་པ་གཅིག་ལེའུ་གཉིས་པ་རེད། འདི་ངོ་བཤུས་ཀྱིས། འདི་འོག་མ་གི་མཚན་བྱང་བསྡུ་བ་གི་ནང་ང་བཞག་དགོས་ཀྱི་རེད། དེ་ངེས་པར་དུ་འབྲི་དགོས་ཀྱི་རེད། སྟོང་པ་བཞག་ཉན་གི་མ་རེད། དེ་འདྲ་ཅིག་ཅིག་ད་འདི་འོག་གི་གསུམ་པ་དང་བཞི་བ་ལ་སོགས་པ་འགྲོ་སྟངས་གཅིག་པ་རེད། སོ་སོ་རེ་རེ་གི་ཐོག་མར་མནན་ནས་དེ་ནས་སོ་སོ་གི་བལྟས་ན་འགྲིག་གི་རེད། དེ་ནས་ཁྱེད་རང་གི་ལེའུ་དང་པོ་དེ་གི་རྣམ་པ་ག་འདྲ་ཟིག་ཡོད་རེད་ལྟ་དགོས་ཀྱི་ཡོད་ན་འདིའི་སྒང་ལ་ཅིག་མནན་སོང་བ་ཡིན་ན་འདི་ལེའུ་དང་པོ་དེ་རེད། ལེའུ་དང་པོ་སྐྱོན་བྲལ་ཐོགས་མེད་བཟང་པོ་གི་འགྲེལ་བ་ལེའུ་དང་པོ་གི་རྣམ་པ་འདི་འདྲ་ཅིག་རེད་འདུག་ཨ་ན་གཉིས་པ་དེ་ག་འདྲ་བོ་ཅིག་རེད། ལེའུ་གཉིས་པ་གི་རྟགས་དེ་འདི་ན་འདུག་གཉིས་པ་ཅིག་དེ་ནས་རྣམ་པ་འདི་འདྲ་བོ་ཅིག་རེད། དེ་འདྲ་བོ་ཅིག་ཅིག་དེ་ནས་ད་ང་ཚོ་གི་འགྲེལ་བ་བཞག་སྟངས་གི་ད་ཁྱེད་རང་གི་འདིའི་རྗེས་ནས་ང་ཚོ་གི་ཀུན་སྤངས་སྤྱོད་འཇུག་དང་ཨ་ནི་ཐུབ་བསྟན་ཆོས་གྲགས་ཀྱི་འགྲེལ་བ་ལ་སོགས་པ་བཞག་སྟངས་ཚང་མ་གཅིག་པ་རེད། ཨ་ནི་ད་འདི་གི་འགྲེལ་བ་བཞག་སྟངས་ལ་དཔེ་མཚོན་བྱས་ནས་ཨ་ནི་གཞན་པ་འགྲེལ་བ་དེ་ཚོ་གཞན་པ་དེ་ཚོ་བཞག་སྟངས་ཤེས་པར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། དེ་འདྲ་རེད། ཨ་ནི་འདི་གི་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།